ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ངོས་ནས་ཁ་ཉིན་ཕྱི་ཚེས་6་ཉིན་ལ་ཡ། Dissenting Voices: The State of Expression in Tibet ཞེས་པའི་བོད་ནང་གི་སྨྲ་བརྗོད་རང་དབང་གི་གནས་སྟངས་དང་འབྲེལ་བའི་ཤོག་གྲངས་38་ཅན་གྱི་དམིགས་བསལ་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་རེད། དེ་རིང་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡ། ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་དང་ལྷན་དུ་སྙན་ཐོ་འདི་གི་ནང་དོན་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། ཟླ་བ་ལགས། དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཐོག་མ་དེ་ལ་ངས་བཀའ་འདྲི་ཞུ་ཡས་ལ། ད་རྣམ་པ་ཚོས་ཀྱི་ངོས་ནས་ད་ལན་གྱི་སྙན་ཐོ་འདི་འདོན་སྤེལ་གནང་དགོས་ཡས་ཀྱི་དགོས་དམིགས་གཙོ་བོ་དང་ཡང་འདི་གི་ད་འབྲུ་དོན་གཙོ་བོ་འདྲ་བོ་ག་རེ་ག་རེ་ཡིན་མིན་ངོ་སྤྲོད་གནང་རོགས་གནང་ཞུ་ཡིན། ལགས་རེད། ད་ང་ཚོ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་འདྲ་བོ་ཡིན་པ་ཡིན་ན། སྤྱིར་བཏང་གི་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྒང་ལ་རྟོག་ཞིབ་བྱེད་མཁན་གྱི་ཚོགས་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་གི་ད་རྟོག་ཞིབ་བྱེད་པའི་ད་ག་ནང་བཞིན་ཉམས་ཞིབ་བྱེད་ཀྱི་བརྒྱུད་རིམ་འདི་ནང་ལོགས་ལ་ཡ། ང་ཚོས་ཀྱི་དམིགས་བསལ་གྱི་ད་ཉེ་བའི་ཆར་ལ་སེམས་འཚབ་བྱེད་དགོས་ཡ་ད་ཨ་ནི་ཅིག་དོ་སྣང་བྱེད་དགོས་ཡ་དེ་ང་ཚོས་ཀྱི་བོད་ནང་ལོགས་ཀྱི་ད་ལྟ་འགྲོ་བ་མིའི་ཐོབ་ཐང་ལབ་ན་ད་ད་ལྟ་སྨྲ་བརྗོད་རང་དབང་རེད་བ། སྨྲ་བརྗོད་རང་དབང་དང་ད་ག་ནང་བཞིན་གྱི་མི་མང་གི་ཨ་ནི་གནས་ཚུལ་མཁོ་སྒྲུབ་བྱེད་ཡས་ཀྱི་ཐོབ་ཐང་དེ་ཚོ་ཅིག་ཧ་ཅང་གི་ཛ་དྲག་པོ་གནས་སྟངས་ཅིག་སླེབས་བསྡད་པ་དེ་ང་ཚོས་ཀྱི་དོ་སྣང་ཤུགས་ཆེན་པོ་ཅིག་སླེབས་སོང་། འདིའི་དམིགས་བསལ་གྱི་ད་ལྟ་ད་སྲིད་འཛིན་ཞི་ཅིན་ཕིང་ཁོ་རང་2012་ནས་སྲིད་འཛིན་ཆགས་པ་ནས་བྱས་བྱས་ད་ད་ལྟ་བར་དུ་ད་ལོ་10་ལྷག་ཅིག་འགྲོ་གི་ཡོད་ར། འདས་པའི་ལོ་འདིའི་ནང་ལ་ཧ་ཅང་གི་གནས་སྟངས་ཛ་དྲག་པོ་ཆགས་ཡ་འདི་ང་རང་ཚོས་ཀྱི་གནད་འགག་ཅིག་མཐོང་བྱས་ད་ལྟ་སྙན་ཐོ་འདི་བཏོན་དགོས་ཡ་ཅིག་དེ་འདྲ་ཆགས་སོང་ལགས། ལགས་སོ། ད་སྤྱིར་བཏང་ནས་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་དམ་དྲག་བྱས་པ་ལས་དེ་ད་གནད་དོན་གསར་པ་ཞིག་གང་ཡང་མ་རེད་བ། ད་ཁོ་ལོ་ངོ་ཨ་ད་བར་དུ་ལོ་ངོ་60་ལྷག་གི་རིང་ལ་ད་དམ་དྲག་རང་གི་གནས་སྟངས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་སྲིད་འཛིན་ཞི་ཅིན་ཕིང་གི་གཞུང་འཛིན་འོག་ལ་ཡ་ཅིག་དམ་དྲག་བྱེད་སྟངས་འདི་ལ་ཡ་འགྱུར་བ་འདྲ་བོ་ཅིག་ག་འདྲ་ཐེབས་ཡོད་ན། འདི་ད་བྱེད་སྟངས་ཀྱི་ཁོ་གི་ད་ཐབས་ཇུས་འདྲ་བོ་ཅིག་ཡོད་རེད་བ། འདི་ལ་འགྱུར་བ་འདྲ་བོ་ཅིག་ག་རེ་ཐེབས་ཡོད་ན་ལགས། ད་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། ད་ལྟ་སྲིད་འཛིན་ཞི་ཅིན་ཕིང་ཁོ་རང་གི་མ་སླེབས་གོང་གི་ད་ད་ལྟ་ཧུའུ་ཅིན་ཐའོ་གི་དུས་ཚོད་ཡིན་པ་ཡིན་ན་ར། ད་ལྟ་2008་ཀྱི་དེ་གི་གང་དུས་ཚོད་དེ་ལ་ཡ་ཅིག་ད་སྤྱིར་བཏང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ད་ཅིག་ཛ་དྲག་པོ་དང་སེམས་འཚབ་བྱེད་གནས་སྟངས་ཅིག་ད་ཡོད་རེད་དེ། ཡིན་པ་ཡིན་ནའི་སྨྲ་བརྗོད་ཀྱི་རང་དབང་དང་ཅིག་ཞི་བའི་ངང་ནས་འདུ་འཛོམས་བྱེད་ཀྱི་རང་དབང་དང་འགྲོ་བ་མིའི་ཐོབ་ཐང་གང་ཅིའི་ཐོག་ནས་ཅིག་གུ་ཡངས་ཏོག་ཙམ་ཅིག་ཡོད་བསྡད་པ་ཅིག་སྐབས་དེ་དུས་རྣམ་པ་འདུག་ད་ཡིན་པ་ཡིན་ནའི་2008་ནས་ད་ད་ལྟ་གྱེན་ལངས་ཆེན་པོ་བྱུང་རྗེས་དེ་ནས་ཨ་ནི་ག་ལེ་ག་ལེ་ཅིག་དམ་དྲག་ཡིན་ན་ཤུགས་ཆེ་རུ་འགྲོ་ཡ་ད། ད་ནས་ཨ་ནི་2012་ལ་སྲིད་འཛིན་ཞི་ཅིན་ཕིང་ཁོ་རང་ཆགས་པ་ནས་བྱས་བྱས་ད་སྲིད་བྱུས་རབ་དང་རིམ་པ་མང་པོ་ཞེ་པོ་ཅིག་འཆར་གཞི་དང་ཅིག་ཐབས་ཇུས་ཀྱི་ཐོག་ནས་ཅིག་གཏིང་ཟབ་པོ་ཞེ་པོ་ཅིག་བཏིང་ཡོང་དུས་ཙམ་པ་ལ་ཡ། མི་མང་གི་ད་གཞི་རྩའི་གི་ཐོབ་ཐང་ཡོད་ར། ད་ག་ནང་འདི་ནང་ལོགས་ལ་ད་སྨྲ་བརྗོད་ད་ད་ག་ནང་བཞིན་གྱི་གཅིག་ལ་གཅིག་འགྲོ་སྐྱོད་ཀྱི་རང་དབང་གང་ཅིའི་གི་དང་ཆོས་དད་རང་དབང་ཐོག་ནས་ཡིན་ནའི་གང་ཅིའི་གི་ཐོག་ནས་ད་གནས་སྟངས་ཧ་ཅང་གི་ད་ཛ་དྲག་པོ་ཆགས་ཡོད་ར། དེ་འདྲ་ཆགས་ཀྱི་འདུག་སྲིད་འཛིན་ཞི་ཅིན་ཕིང་འདྲ་ཆ་བཞག་ན་ཁོ་རང་གི་སྲིད་བྱུས་འདི་ད་སྔར་གྱི་ད་སྣེ་ཁྲིད་ཡོད་ར། འདི་དང་མ་འདྲ་བ་ཅིག་ཐབས་ཇུས་ངན་པ་དང་ཨ་ནི་ཅིག་དྲག་པོ་ཞེ་པོ་ཅིག་ཡོད་བསྡད་པ་འདི། ཁོ་རང་གི་སྲིད་འཛིན་ཆགས་པ་ནས་བྱས་བྱས་ད་ག་ལབ་དགོས་རེད། བོད་ནང་ལོགས་ལ་ཡ་ཅིག་གྲོང་སྡེ་ཁག་དེ་ཚོ་ཅིག་ས་ཆ་ས་ཆ་བགོ་བཤའ་རྒྱག་བྱས་ར། ཨ་ནི་མི་མང་ནང་ལོགས་ལ་ཅིག་སྟངས་འཛིན་བྱེད་ཡ་ད་ཉེན་རྟོག་ཁང་བཙུགས་ཡ་ཡིན་ནའི་རེད། དྲ་རྒྱ་ཐོག་ལ་ཡང་ཅིག་སྟངས་འཛིན་ཤུགས་ཆེ་རུ་འགྲོ་ཡ་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་སྒང་ནས་ཨ་ནི་ཅིག་གནས་སྟངས་འདི་ད་ག་ལབ་དགོས་རེད། སྲིད་འཛིན་ཞི་ཅིན་ཕིང་ཁོ་རང་གི་སླེབས་ནས་བྱས་བྱས་ཅིག་སྲིད་ཇུས་ཡིན་པ་ནས་ལག་བསྟར་བྱས་ཚང་མ་ཧ་ཅང་གི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་འདུག་ལགས་སོ། དེ་ནས་རྣམ་པ་ཚོས་ཀྱི་སྙན་ཐོ་ནང་ལོགས་ལ་ཡ་ད་དྲ་རྒྱའི་བདེ་འཇགས་དང་འབྲེལ་བའི་གི་ད་ཁྱེད་རང་གིས་གསུང་ཡས་ཀྱི་རྒྱ་ནག་གི་ཁྲིམས་སྒྲིག་དེ་གའི་སྐོར་ལ་མང་པོ་ཅིག་འབུར་འདོན་གནང་འདུག་བ་ལ། དེ་ཚོ་གི་གནད་འགག་འདྲ་བོ་ཅིག་དང་ཨ་ནི་མཉམ་དུ་ད་ལྟ་ཁོང་ཚོས་ཀྱི་National Internet ID System ཞུ་གི་འདུག་རྒྱལ་ཡོངས་ད་དྲ་རྒྱའི་ངོ་རྟགས་ལམ་ལུགས་འདི་གི་བརྒྱུད་ནས་ད་བོད་ནང་ལོགས་ལ་ཡ་དམ་དྲག་ཤུགས་ཆེ་རུ་འགྲོ་གི་ཡོད་རེད་ལབ་ཡ་དེ་འདྲའི་གནད་དོན་ཅིག་སླེབས་ཡོང་གི་འདུག་འདི་ག་འདྲས་འགྲོ་གི་ཡོད་ན་ལ། ད་ལྟ་ང་ཚོའི་གི་ད་ལྟ་དམིགས་བསལ་སྙན་ཐོ་དེ་འདྲ་བོ་ཡིན་པ་ཡིན་ན། སྨྲ་བརྗོད་རང་དབང་གི་ཐོབ་ཐང་སྒང་ལ་རེད་དེ། ཡིན་པ་ཡིན་ནའི་འདི་སྨྲ་བརྗོད་ཟེར་དུས་ཙམ་པ་ང་ཚོའི་གི་དུས་རྒྱུན་སྤྱི་ཚོགས་ནང་ལོགས་ལ་ད་ཁོ་ཕི་ཛི་ཀལ་ང་ཚོའི་ར་དངོས་སུ་ཕྱི་ལོགས་ལ་འགྲོ་ཅིག་སྐད་འབོད་རྒྱག་ཡ་ནི་གང་དེ་འདྲ་དང་ཅིག་ཚུད་བསྡད་ཡོད་རེད། དེ་དང་མཉམ་དུ་ཡང་དེང་སང་སྨྲ་བརྗོད་མང་པོ་ཞེ་པོ་ཅིག་ད་དེང་སང་འཕྲུལ་ཆས་ཀྱི་དུས་ཚོད་ཤུགས་ཆེན་པོ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་མང་ཆེ་ཅིག་དེང་སང་སྤྱི་ཚོགས་དྲ་ལམ་བརྒྱུད་ཅིག་ང་ཚོ་མང་པོ་ཅིག་སྨྲ་བརྗོད་དེ་ནས་ཅིག་ལོངས་སུ་སྤྱོད་ཀྱི་ཡོད་ར། ད་དེ་འདྲའི་གི་ཅིག་ཁོར་ཡུག་ཅིག་ནང་ལོགས་ལ་ད་ལྟ་རྒྱ་ནག་གཞུང་གིས་ཨ་ནི་བོད་ནང་ལོགས་ལ་ཨ་ནི་སྨྲ་བརྗོད་རང་དབང་གི་ད་སྒྲོམ་གཞི་ཅིག་ཡོད་ར། ཁོང་ཚོས་ཀྱི་ད་ག་འདྲ་འདྲ་བོ་ཅིག་ཁོར་ཡུག་ག་འདྲ་འདྲ་བོ་ཅིག་བསྐྲུན་འདུག་འདི་ག་ལ་ང་ཚོས་ཀྱི་དམིགས་སུ་བཀར་བྱས་སྙན་ཐོ་འདི་ད་གཞི་འབད་བརྩོན་བྱེད་བཞག་པ་ཞིག་རེད། འདི་ནང་ལྷག་པར་དུ་ང་ཚོའི་གི་ད་ད་ལྟ་སྲིད་འཛིན་ཞི་ཅིན་ཕིང་ད་གིན་གོང་ལ་གསུངས་པ་ནང་བཞིན་ཁོ་རང་སླེབས་པ་ནས་བྱས་ད་བོད་ནང་ལོགས་ཀྱི་སྨྲ་བརྗོད་རང་དབང་ཡིན་ནའི་རེད། འགྲོ་བ་མིའི་ཐོབ་ཐང་ཧ་ཅང་གི་ད་ཛ་དྲག་པོ་ཆགས་ཀྱི་འདུག་ལབ་ཀྱི་ཡོད་རེད་དེ། སྔོན་མ་ཡིན་པ་ཡིན་ན་ད་ང་ཚོའི་གི་ཞི་བའི་ངང་ནས་འདུ་འཛོམས་བྱས་ཡིན་ནའི་རེད། ངོ་རྒོལ་བྱེད་ཀྱི་ཁོར་ཡུག་ཅིག་ད་མང་ཆེ་ཅིག་ང་ཚོའི་གི་ཨེ་འདྲས་ ཏིས་ཏིས་ཡོད་བསྡད་པ་འདྲ་ཞིག་ར། ང་ཚོ་2008ལ་གྱེན་ལངས་ཆེན་པོ་ཆགས་རེད། དེ་ནས་2012་13ལ་རང་ལུས་མེར་སྲེག་ཧ་ཅང་མང་པོ་ཆགས་བསྡད་ཡོད་ར། འདི་དང་མཉམ་དུ་2015་16འདུག་བ་ན་ནི་ཁེར་རྐྱང་ངོ་རྒོལ་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ནའི་དེའི་རྗེས་ལ་2017གྱི་རྗེས་ལ་ད་ད་ལྟ་ཁོ་རང་དུས་ཡུན་གཉིས་པ་གི་སྲིད་འཛིན་ཆགས་པའི་དུས་ཚོད་དེ་ནང་ལོགས་ལ། ད་ལྟ་ཞི་བའི་ངང་ནས་འདུ་འཛོམས་བྱས་དེ་དང་སྐད་འབོད་རྒྱག་དེ་ཚོ་མང་ཆེ་ཅིག་ད་ཧ་ལམ་ད་མེད་པ་འདྲ་ཆགས་བསྡད་ཡོད་རེད། དེ་འདྲའི་གི་ཁོར་ཡུག་ཅིག་ནང་ལོགས་ལ་མི་མང་པོ་ཞེ་པོ་ཅིག་གིས་ད་སྤྱི་ཚོགས་དྲ་ལམ་དེ་བེད་སྤྱོད་བཏང་བྱས་ཨ་ནི་ཅིག་སོ་སོའི་གི་སེམས་ཚུལ་ཡིན་ནི་རེད་ར། རྩོམ་རིག་དང་ཚོར་སྣང་དེ་ཚང་མ་ད་སྤྱི་ཚོགས་དྲ་ལམ་བེད་སྤྱོད་བཏང་བྱས་མར་ཅིག་བཤད་ཡོང་དུས་ཙམ་པ་ལ་ཡ་ཨ་ནི་འདི་རྒྱ་ནག་གཞུང་གིས་ཡང་སྤྱི་ཚོགས་དྲ་ལམ་ད་དམ་དྲག་བྱས་ལ་ཨ་ནི་ཁོ་རང་ཚོ་གིས་ཡང་ཁྲིམས་དང་སྲིད་ཇུས་དེ་འདྲ་མང་པོ་ཞེ་པོ་ཅིག་ཁོ་རང་ཚོ་གིས་གཏན་འབེབས་བྱས་ཡོད་ར། ལྷག་པར་དུ་ད་ལྟ་2012ལ་2017ཆ་བཞག་ན་རྒྱ་ནག་གིས་ད་ལྟ་དྲ་རྒྱ་བདེ་འཇགས་ཀྱི་ཁྲིམས་གཏན་འབེབས་བྱས་ད་འདི་དང་མཉམ་དུ་ད་ལྟ་སྤྱི་ཚོགས་ནང་ལོགས་ལ་ད་སོ་ལྟ་བྱས་ཀྱི་ད་ཁོ་ཚོའི་གི་བཀག་འགོག་བྱས་ལ་བྱས་ཡང་ཁྲིམས་དེ་འདྲ་གཏན་འབེབས་བྱས། དེ་འདྲས་ཀྱི་ཁྲིམས་མང་པོ་ཅིག་བརྒྱུད་བྱས་ད་མི་མང་ནང་ལོགས་ལ་ཕར་ཚུར་སོ་ལྟ་བྱས་བྱས་ཨ་ནི་སུས་ཀྱིས་སུ་ག་རེ་སྐད་བཤད་ཀྱི་འདུག་ར། སུས་ཀྱིས་སུས་ཨ་ནི་ག་རེ་རིགས་ལ་དོ་སྣང་བྱས་འདུག་ཆབ་སྲིད་སྒང་ལ་སྐད་ཆ་བཤད་ཀྱི་འདུག་དེ་འདྲས་ཅིག་ཁོ་རང་ཚོ་གི་མི་མང་ནང་ལོགས་ལ་དེ་འདྲས་འགན་སྤྲད་བྱས་ཨ་ནི་དེ་འདྲས་ཅིག་གལ་སྲིད་གཞུང་ལ་ཡང་དེ་འདྲས་ཅིག་རྩིས་སྤྲད་པ་ཡིན་ན་ཨ་ནི་ཅིག་གཞུང་གི་ངོས་ནས་བྱ་དགའ་སྤྲད་ད་དེ་འདྲས་ཀྱི་ཁྲིམས་ཁོ་ཚོས་ཀྱི་ད་ལོགས་སུ་བཅོས་བྱས་གང་ལྟར་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་བོད་ནང་ལོགས་ལ་ཅིག་ད་ཞེད་སྣང་དང་དངངས་སྐྲག་བྱས་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ཡིད་ཆེས་མེད་དེ་ད་དེང་སང་ཨིན་ཇི་ནང་ཞུས་ན་ནོར་མ་ལའིཛ་འདྲ་བོ་ཅིག་ད་ཆགས་བསྡད་ཡོད་ར། དེ་འདྲའི་ཆ་ལ་ནི་དང་དེ་འདྲའི་གི་ཡུལ་ཅིག་མང་པོ་ཅིག་ད་ཞིག་བཤད་དགོས་བསམ་ནས་བཤད་མ་ཐུབ་ཅིག་འགྲོ་དགོས་བསམ་ནས་འགྲོ་མ་ཐུབ། དེ་འདྲའི་གི་ཁོར་ཡུག་ཅིག་ཡིན་དུས་ཙམ་པ་ལ་ཨ་ནི་ཅིག་སྤྱི་ཚོགས་དྲ་ལམ་གྱི་གནས་སྟངས་དེ་ཧ་ཅང་གལ་ཆེན་པོ་ཆགས་ཡོད་རེད། ད་ད་ལྟ་ཉེ་ཆར་ལ་ནི་2024ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་ད་ལྟ་སྤྱི་ཟླ་7པའི་ནང་ལོགས་ལ་ད་National Internet ID Program བྱས་ཅིག་ཁོ་རང་ཚོས་ཀྱི་གཏན་འབེབས་བྱས་ཀྱི་འཆར་གཞི་ཅིག་འཁྱེར་ཡོད། ད་ད་ལྟ་འདི་ལོགས་སུ་ཁོ་ཚོས་ཀྱི་ལག་བསྟར་བྱས་ཡོད་མ་རེད། འཆར་གཞི་འདི་ནང་ལོགས་ལ་ཡིན་ནའི་ཅིག་བལྟས་པ་ཡིན་ན་སེམས་འཚབ་བྱེད་དགོས་ཀྱི་གནད་དོན་ཧ་ཅང་ཆེན་པོ་ཞིག་རེད་ཤག་གང་ཡིན་ཟེར་ན་སྤྱི་ཚོགས་དྲ་ལམ་དེང་སང་མང་པོ་ཞེ་པོ་ཅིག་ལོངས་སུ་སྤྱོད་ཀྱི་ཡོད་རེད་དེ། National Internet ID Program འདི་ཚོའི་གི་བརྒྱུད་བྱས་ཨ་ནི་ཅིག་མི་མང་ཡོད་ར། རྒྱུན་ལྡན་གྱི་མི་མང་ཁོ་རང་ཚོ་ནང་ལོགས་ལ་ཅིག་ད་དྲ་རྒྱ་ཅིག་བེད་སྤྱོད་བཏང་དགོས་བསམ་པ་ཡིན་ནའི་ཅིག་ད་ལྟ་པོ་རོ་གྷ་རམ་འདི་ལས་གཞི་འདི་གི་བརྒྱུད་བྱས་ར་ཨ་ནི་ཁོ་རང་ཚོའི་གི་གཞུང་ལ་ཡ་དྲ་ཚིགས་བརྒྱུད་བྱས་ཁོ་རང་ཚོ་ལ་སོ་སོའི་གི་ད་ལྟ་National ID Card ད་ལྟ་ཤེ་ཧྥེང་ཀྲེང་ལབ་ར་རྒྱ་མི་ནང་ལོགས་ལ་ཤེ་ཧྥེང་ཀྲེང་ད་ད་ག་ནང་བཞིན་གྱི་སོ་སོའི་གི་ད་བྷའི་ཡོ་མེ་ཊི་རིག་གདོང་པ་facial recognition དེ་འདྲས་བྱས་བྱས་ད་ངོ་བོ་ཚང་མ་ཡ་གཞུང་ལ་རྩིས་སྤྲད། ཨ་ནི་འདི་སྤྲད་པ་ད་ཨ་ནི་གཞུང་གི་ངོས་ནས་ཁྱོད་རང་ལ་ད་དྲ་ཐོག་བེད་སྤྱོད་བཏང་བཅུག་པའི་གི་ཁྱོད་རང་ལ་ནམ་བར་ཅིག་སྤྲད་ཀྱི་འདུག་ཨང་གྲངས་ཤིག་སྤྲད། འདི་དང་མཉམ་དུ་ཁྱོད་རང་ལ་ཨ་ནི་ཡིག་ཆ་ཞིག་སྤྲད་ཀྱི་ཡོད་ཟེར། སར་ཊི་ཕི་ཀེ་ཊི། འདི་གཉིས་ཀྱི་བརྒྱུད་བྱས་ཨ་ནི་ཁྱོད་རང་ད་དྲ་ཐོག་ཀ་ནེག་ད་ལྟ་དྲ་ཐོག་ཡོད་ར། དྲ་ཐོག་བེད་སྤྱོད་བཏང་ཡ་ནི་བྱས་བྱས་ད་ཁྱོད་རང་གི་ལག་ཐོག་ཁ་པར་ཡིན་ནའི་རེད། ཁྱོད་རང་གི་གློག་ཀླད་ཡིན་ནའི་རེད། གང་ཅིའི་ནང་ལོགས་ལ་ཁྱོད་རང་སྐད་ཆ་ག་རེ་བཤད་ནའི་རེད། ཁྱོད་རང་ག་རེ་ལྟ་གི་འདུག་ཁྱོད་རང་སུ་ལ་འབྲེལ་བ་བྱེད་འདུག་ད་དེ་ཚོ་ཚང་མ་ཁོ་ཚོ་གཞུང་གིས་ལྟ་ཐུབ་ཀྱི་ཡོད་རེད། ད་དེ་འདྲས་ཅིག་གིས་ཁོ་ཚོས་གལ་སྲིད་ཁྲིམས་འདི་དངོས་སུ་ལག་བསྟར་བྱེད་པ་ཡིན་ན་ཨ་ནི་མི་མང་ལ་ཧ་ཅང་གི་ད་སོ་སོའི་གི་གསང་བ་ཉར་ཡ་ཡོད་ར། འདི་ཧ་ཅང་གི་ད་གནད་འགག་དང་ཨ་ནི་སེམས་འཚབ་བྱེད་དགོས་གནས་སྟངས་ཅིག་ད་ལྟ་འདི་གི་ད་ལྟ་ཁོ་ཚོས་གལ་སྲིད་ཁྲིམས་ཞིབ་འདི་ཁྲིམས་འདི་གཏན་འབེབས་བྱེད་པ་ཡིན་ན་གནས་སྟངས་དེ་འདྲས་ཆགས་ས་རེད་ལགས། ལགས་སོ། དེ་ནས་མཉམ་དུ་རྣམ་པ་ཚོས་ཀྱི་ད་ལྟ་Digital Silk Route Initiative ལབ་ནས་ད་ལྟ་རྒྱ་ནག་གི་ཡང་ཁོ་རང་ཚོ་གི་ལས་གཞི་ཆེ་སྐོར་ལ་གི་འདུག་ད་གླེང་སློང་གནང་འདུག་བ། དེའི་གི་གནད་འགག་འདྲ་ག་རེ་ཆགས་ཀྱི་ཡོད་ན། འདི་ཕལ་ཆེར་ད་ལྟ་རྒྱལ་མཚམས་ལས་བརྒལ་བའི་གི་ད་ལྟ་དྲག་གནོན་སྐོར་ལ་དེང་སང་གླེང་སློང་མང་པོ་ཞིག་གནང་བསྡད་ཀྱི་ཡོད་རེད་བ། འདི་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་ས་རེད་ལ། ད་ལྟ་ད་རྒྱ་ནག་གཞུང་འདྲ་ཆ་བཞག་ན་ར། ཅིག་གནད་འགག་ཅིག་ག་རེ་ཆགས་ཟེར་ན། ད་ད་ལྟ་བར་དུ་ཁོ་རང་ཚོ་གི་བོད་ནང་ལོགས་ཡིན་པ་ཡིན་ནའི་རེད། ཤིན་ཅང་ནང་ལོགས་ཡིན་པ་ཡིན་ནའི་རེད། རྒྱ་ནག་ནང་ལོགས་ལ་ཧ་ཅང་གི་འགྲོ་བ་མིའི་ཐོབ་ཐང་གི་དམ་དྲག་ཤུགས་ཆེན་པོ་བྱེད་ཀྱི་ཡོད་ར། ད་ག་ལེ་ག་ལེ་ད་ལྟ་སྲིད་འཛིན་ཞི་ཅིན་ཕིང་གིས་ཁོ་རང་དུས་ཡུན་གཉིས་པ་ནས་སླེབས་བྱས་2018ནས་མར་ཁོ་རང་གིས་ད་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཁོ་རང་ཚོའི་གི་ལྟ་བ་ལངས་ཕྱོགས་དེ་ཕྱི་ལོགས་ལ་འཁྱེར་སླེབས་ཡ་དང་། ཁོ་རང་ཚོའི་གི་དུས་རྒྱུན་དཀྲོག་གཏམ་ཅིག་ཡོད་ར། པྲོ་པ་གན་ཌ་དེ་ཚོ་ཕྱི་ལོགས་ལ་མང་ང་བཀྲམ་ཡ། ཨ་ནི་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་རྒྱ་ནག་གཞུང་ལ་ཅིག་དགའ་མོས་ལས་བཟོས་ར། དེ་འདྲའི་གི་ཁོ་ཚོའི་གི་དཔེ་སྲིད་ཇུས་ངན་པ་ཅིག་ཁོ་ཚོའི་aggressive policy དེ་འདྲ་ཅིག་འཁྱེར་སླེབས་ཀྱི་འདུག་ཁོ་རང་ཚོའི་སྲིད་འཛིན་ཞི་ཅིན་ཕིང་ཁོ་རང་གི། ལྷག་པར་དུ་ད་ལྟ་2020ནང་ལོགས་ལ་ཡ་ད་ཏོག་དབྱིབས་ནད་རིམས་འདི་ཤུགས་ཆེན་པོ་ཞེ་པོ་ཅིག་རྒྱལ་སྤྱིའི་ནང་ལོགས་ཁྱབ། རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ཅིག་རྒྱ་ནག་ལ་ཨ་ནི་ལྟ་སྟངས་འདི་ལོག་པ་ཐོག་ནས་ལྟ་ཡ་དང་། རང་བཞིན་གྱི་མི་མང་ནང་ལོགས་ལ་རྒྱ་ནག་ལ་དུས་ཙམ་པ་ད་ཅིག་སྡུག་ག་དང་དེ་འདྲའི་གི་རྣམ་པ་ཅིག་ཤར་སླེབས་ཀྱི་འདུག་ལྷག་པར་དུ་2018་19ལ་ཧོང་ཀོང་ནང་ལོགས་ལ་ཡང་པྲོ་ཊེསི་དམངས་གཙོའི་གི་ཐོག་ལ་གྱེན་ལངས་ཤུགས་ཆེན་པོ་ཞེ་པོ་ཆགས་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཤིན་ཅང་གི་གནད་དོན་སྒང་ལ། འགྲོ་བ་མིའི་ཐོབ་ཐང་གནད་དོན་སྒང་ལ་ཧ་ཅང་གི་རྒྱལ་སྤྱིའི་སྤྱི་ཚོགས་ནང་རྒྱ་ནག་ངོ་ཚ་བོ་ཞེ་པོ་ཆགས་ཡོད་ར། འདིའི་གི་ཁོ་ཚོའི་གི་ད་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་རྣམ་པ་དེ་འདྲ་ཅིག་སླེབས་དུས། ད་འདིའི་ཁོ་རང་ཚོའི་གི་དཀྲུག་ཡ་དང་ཨ་ནི་ཅིག་གོ་སྐབས་འདི་ལེན་བྱས་ཁོ་ཚོའི་གི་ཨ་ནི་ཅིག་ད་ལྟ་ད་རྒྱ་ནག་གི་ཕྱི་ལོགས་ལ་ཡོད་བསྡད་པའི་བརྒྱུད་ནས། ཨ་ནི་ཕྱི་ལོགས་ལ་ཡོད་བསྡད་པའི་སྤྱི་ཚོགས་ནང་ལོགས་ལ་ད་རྒྱ་ནག་ཁོ་རང་ཚོའི་གི་ཞི་ཅིན་ཕིང་གི་ལྟ་བ་འཁྱེར་སླེབས་ཡ་ད་ར། དེ་ཚོ་དཀྲོག་གཏམ་རིགས་དེ་ཁོ་རང་ཚོའི་གི་སྤེལ་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ད་ལྟ་2018་2019་20དེ་ནས་མར་འགོ་བཙུགས་བསྡད་ཀྱི་འདུག་ད་འདི་ནང་ལོགས་དེང་སང་འདྲ་ཆ་བཞག་ན་ ད་ལྟ་མིས་བཟོས་རིག་ནུས་ར། Artificial Intelligence དེ་འདྲས་དང་ད་ག་ནང་བཞིན་གྱི་སོ་ཤལ་མི་ཌི་ཡ་སྤྱི་ཚོགས་དྲ་ལམ་བརྒྱུད་དེ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་ར། ད་འདི་ཚོ་ལ་ཁོ་རང་ཚོ་གིས་གོ་སྐབས་ཟིན་བྱས་ཨ་ནི་ཅིག་འཕྲུལ་ཆས་ཡིན་པ་ཡིན་ན་ཁོ་རང་ཚོས་བཟོས། འཕྲུལ་ཆས་ཡིན་པ་དེ་ཕྱི་ལོགས་ལ་ངོ་སྤྲོད་བྱས། འཕྲུལ་ཆས་འདི་ཚོ་བརྒྱུད་བྱས་ཨ་ནི་ཅིག་མི་མང་གི་གནས་ཚུལ་ག་རེ་ག་རེ་ལྟ་གི་འདུག་མི་མང་གིས་ཨ་ནི་བོད་དང་ད་ག་ནང་བཞིན་ད་ཐའེ་ཝན་དུས་རྒྱུན་རྒྱ་ནག་གི་ད་དུག་ལྔ་ལབ་ཡ་ཅིག་ཡོད་ར། ད་ལྟ་བོད་པ། ཐའེ་ཝན། ཧོང་ཀོང་། ཨ་ནི་ཧྥ་ལུན་གོང་། ད་ལྟ་ཡུ་གུར། འདི་ཚོའི་གི་ཁོ་རང་ཚོའི་གི་གནད་དོན་འདི་ཚོ་སྒང་ལ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་འདི་བསུབ་ཡ། ད་གང་ལྟར་འདི་ཚོའི་ཁོ་ཚོའི་གི་འབད་བརྩོན་འདི་ནི་ནན་པོ་བྱས་བྱས་ཨ་ནི་ཅིག་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་ད་འཕྲུལ་ཆས་ཀྱི་རིགས་འདྲ་མ་འདྲ་གི་བརྒྱུད་བྱས་ད་ཅིག་ཨིན་ཕུ་ལུ་ཨེན་སི་ཤུགས་ཆེན་པོ་ཞེ་པོ་ཅིག་འཁྱེར་ཡ་འདི་ཁོ་ཚོའི་གི་ད་ཉེ་བའི་ཆར་ལ་རྒྱ་ནག་གཞུང་གི་ལག་བསྟར་འདི་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་བསྡད་ཀྱི་འདུག་ལགས་སོ། ལགས་འོང་། མཉམ་དུ་ད་ལྟ་ཉེ་ཆར་རྒྱ་ནག་གི་ཌིབ་སིག་འདི་ཚོ་མར་ཐོན་པ་དང་སྦྲགས་ནས་ད་འདི་ཚོ་གི་ནུས་པ་དེ་རྦད་ཁོ་ར་ད་མི་ནང་བཞིན་ཡོད་དུས་སྔོན་མ་ཡིན་ན་ཡིག་ཐོག་ནས་ཕར་ཚུར་འབྲེལ་བ་བྱེད་མཁན་དེ་ཚོ་འཇུས་འགྲོ་གི་ཡོད་རེད་བ། ད་ད་ལྟ་དེ་ཚོ་གི་སྐད་དང་ཚང་མ་ངོ་ཤེས་དུས་ག་ལ་ད་དམ་དྲག་བྱེད་སྟངས་དེ་ད་སྔོན་མ་ནས་སྔོན་མ་ཡིན་ན་ཐར་ས་འདྲ་བོ་ཞིག་ཡོད་རེད་བ། ད་ཕལ་ཆེར་ཐར་ས་ཁོ་ར་ས་ཆ་ལྷག་གི་མེད་ས་རེད་བ། དེ་འདྲ་བེད་སྤྱོད་བཏང་ཡ་འགོ་བཙུགས་པ་ཡིན་ན། ལགས་འོང་། ད་དུས་རྒྱུན་ནས་རྒྱ་ནག་གི་འཕྲུལ་ཆས་རིགས་ག་རེ་ཡིན་པ་ཡིན་ན་རྒྱ་ནག་གཞུང་སྲིད་གཞུང་ཁོ་རང་ཚོ་རང་གི་ཆོག་མཆན་འོག་ལ་འགྲོ་གི་ཡོད་ར། དེ་འདྲ་ཡོད་དུས་ཙམ་པ་ལ་ཡ་ཨ་ནི་ཅིག་ཁོ་རང་ཚོ་གི་འཕྲུལ་ཆས་རྒྱ་ནག་གཞུང་ནང་ལོགས་ནས་ཅིག་འཕྲུལ་ཆས་ག་རེ་ཞིག་བཏོན་པ་ཡིན་ན་གཞུང་ལ་ཡ་ད་ཌེ་ཊ་ཚང་མ་གཞུང་ལ་ཡ་སྤྲད་དགོས་ར། དེ་འདྲ་ཡོད་དུས་ཙམ་པ་ལ་གང་ཟག་སུས་ཀྱིས་ད་རྒྱ་ནག་ཡིན་པ་ཡིན་ན་ཕྱི་ལོགས་ཡིན་པ་ཡིན་ན་ག་པར་ཡིན་ན་གལ་སྲིད་གཞུང་གིས་དེ་འདྲ་ཅིག་ཡ་འཁྱེར་ཤོག་ལབ་དུས་ཙམ་པ་ལ་ཁོ་རང་ཚོ་སྤྲད་དགོས་ཀྱི་རེད་ར། དེ་འདྲ་ཡིན་དུས་ཙམ་པ་ལ་དེ་འདྲའི་གི་དུས་ཚོད་ཀྱི་ཅིག་རྒྱ་ནག་གི་ད་ལྟ་ད་འཕྲུལ་ཆས་མང་པོ་ཅིག་འཁྱེར་སླེབས་ཡ་གི་དུས་ཚོད་ནང་ལོགས་ལ་ང་ཚོ་ད་བོད་ནང་ལོགས་བསྡད་མཁན་གཅིག་པུ་མ་རེད་ར། ཕྱི་ལོགས་བསྡད་མཁན་མང་པོ་ཅིག་གིས་དེ་ཚོ་རིགས་དེ་ལ་ང་ཚོས་ཀྱི་དོ་སྣང་བྱས་ད་ཅིག་བྱུང་སོང་ན་བེད་སྤྱོད་མ་བཏང་ན་ཡག་པོ་འདུག་ཅེས་བསམ་གྱི་འདུག་གང་ཡིན་ཟེར་ན་ང་རང་ཚོ་གཅིག་པུ་སོ་སོའི་གི་ད་བདེ་འཇགས་ད་ཡིན་དེ་ཡིན། འདི་དང་མཉམ་དུ་སོ་སོའི་གི་ད་ལྷག་པར་དུ་ནང་མི་སྤུན་མཆེད་བོད་ནང་ལོགས་ཡོད་བསྡད་པ་ན་ཁོ་རང་ཚོ་མང་པོ་ཞིག་གི་ད་ཅིག་སྒེར་གྱི་གནས་ཚུལ་དེ་ཚོ་ཤོར་འགྲོ་བས་དེ་འདྲའི་མང་པོ་ཅིག་ཡང་གཟབ་གཟབ་བྱེད་དགོས་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཀྱི་རེད་བསམ་གྱི་འདུག་ ལགས། ཨ་ནི་ད་སྤྱིར་བཏང་ནས་ཨ་ད་ཟླ་བ་ལགས་གསུངས་པ་ནང་བཞིན་འདས་པའི་གི་ད་ལོ་འདི་རེད། ད་ག་ནང་བཞིན་2023་འདི་གའི་ནང་ལོགས་ལ་ད་བོད་ནང་ལོགས་ལ་ཨ་ད་ཁྱེད་རང་གསུངས་པ་ནང་བཞིན་དམ་དྲག་ཤུགས་ཆེན་པོ་ཞེ་པོ་བྱས། ད་སྤྱི་ཚོགས་དྲ་ལམ་རང་གི་ཐོག་ལ་བོད་ཡིག་གི་བཀོལ་སྤྱོད་ཁོ་རང་མེད་པ་བཟོ་ཡས་གཅིག་རེད། དེའི་ཐོག་ནས་ཡང་དམ་དྲག་བྱེད་ཡས་དང་མང་པོ་ཞིག་ཐོན་གྱི་འདུག་སྤྱིར་བཏང་འདི་འདྲས་ཀྱི་དཔེ་མཚོན་འདྲ་བོ་ཤུགས་ཆེ་འདྲ་བོ་ཅིག་དྲངས་པ་ཡིན་ན་ད་ང་རང་ཚོ་བོད་པའི་གི་སྨྲ་བརྗོད་རང་དབང་དམ་དྲག་བྱེད་ཡས་ཀྱི་ཅིག་ཡོད་རེད་བ། རྣམ་པ་ཚོས་ཀྱི་ད་ལྟ་སྙན་ཐོ་འདིའི་ནང་ལོགས་ལ་ཡ་ད་དཔེ་མཚོན་འདྲ་བོ་ཆེ་འདྲ་བོ་ཅིག་ག་རེ་བཏོན་ཡོད་ན་ལགས། ད་ལྟ་ང་ཚོའི་གི་སྙན་ཐོ་ནང་ལོགས་ལ་དམིགས་བསལ་གཅིག་ད་ལྟ་བོད་ནང་ལོགས་ལ་ད་དཔེ་བཞག་པའི་ད་སྒོ་ཕྱེ་བཞག་པ་ལབ་ནས་དྲ་ཚིགས་དེ་འདྲ་མང་པོ་ཞེ་པོ་ཅིག་ང་ཚོའི་གི་དམིགས་བསལ་ད་ལྟ་དེ་ནང་དོ་སྣང་བྱས་ཡོད་རེད་བ། དམིགས་བསལ་གང་ཡིན་ཟེར་ན། 2007་8་དེ་དུས་ནས་ད་བོད་ནང་ལོགས་ལ་དྲ་རྒྱ་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་དུས་སྐབས་དེ་དུས་ད་བེད་སྤྱོད་བཏང་ཡ་ག་ལེ་ག་ལེ་འགོ་བཙུགས་རེད་བ། དེ་འདྲས་ཀྱི་འགོ་བཙུགས་ཡས་ཀྱི་ཁོར་ཡུག་དེ་ཅིག་བསྐྲུན་ཡོང་དུས་ཙམ་པ་ལ་ཨ་ནི་བོད་པ་མང་པོ་ཅིག་གིས་དྲ་ཚིགས་དེ་འདྲ་མང་པོ་ཞེ་པོ་ཅིག་སྒོ་ཕྱེ་བྱས། ད་དྲ་ཚིགས་དེ་ཚོ་ཡིན་པས་ན། དྲ་ཚིགས་དེ་ཁོ་རང་ཚོ་ལ་དྲ་ཚིགས་དེ་གཅིག་པུ་མ་ཡིན་མིན་པ་བྱས། ཁོ་རང་ཚོ་ཆེད་དུ་ལ་ཅིག་སོ་སོའི་གི་རིག་གཞུང་དང་སྐད་ཡིག་ལོ་རྒྱུས་དེ་ཚོ་ཉར་ཚགས་བྱས་དང་ཨ་ནི་ཕར་ཚུར་ཤེར་བྱས་ར། དེ་ཚོ་གི་ཁོ་ཚོ་གི་ད་དེ་གནད་འགག་ཆགས་ཀྱི་ཡོད་རེད་ར། དེ་འདྲས་ཡིན་དུས་ད་འདི་རྒྱ་ནག་གཞུང་གིས་ད་ལྟ་བོད་པའི་གི་དམིགས་བསལ་གྱི་བོད་ཡིག་ནང་ལོགས་ལ་ཡོད་བསྡད་པའི་དྲ་ཚིགས་དེ་ཚོ་ལ་ཁོ་ཚོས་གི་ད་ཁྲིམས་འགལ་བཟོས་བྱས་ར། ཨ་ནི་ཅིག་2008་9་ནས་མང་པོ་ཞེ་པོ་ཅིག་དྲ་ཚིགས་མང་པོ་ཞེ་པོ་ཅིག་སྒོ་རྒྱག་པའི་གནས་སྟངས་ཆགས་ཡོད་རེད། ད་ཡིན་པ་ཡིན་ནའི་2008་9་ལ་སྒོ་བརྒྱབ་ཡོད་ནའི་ཡང་2017་18་དུས་སྐབས་དུས་སུ་ཡིན་པ་ཡིན་ནའི་ཡང་ཅིག་དྲ་ཚིགས་མང་པོ་ཅིག་གནས་ཐུབ་ཡོད་རེད། ད་ག་ཚོད་མང་པོ་དཀའ་ལས་བརྒྱབ་ཡོད་ནའི་ར། ད་ཡིན་པ་ཡིན་ནའི་2020་ནས་བྱས་ད་ད་ག་ལབ་དགོས་རེད། དྲ་ཚིགས་མང་པོ་ཞེ་པོ་ཅིག་ད་སྒོ་རྒྱག་གི་གནས་སྟངས་ཆགས། ད་ད་ལྟའི་ཆ་ལ་ཧ་ལམ་ད་བོད་པའི་གི་སྐད་ཡིག་ནང་ལོགས་ལ་ཨ་ནི་དྲ་ཚིགས་མང་པོ་ཞེ་པོ་ཅིག་ད་90%་ལྷག་ཅིག་ད་སྒོ་བརྒྱབ་ཚར་བ་གི་གནས་སྟངས་འདྲ་ཆགས་ཀྱི་ཡོད་ས་རེད། དེ་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ད་དྲ་ཚིགས་བཙུགས་མཁན་ལབ་ནའི་ར། མི་སྣ་གནད་འགག་ད་ད་ལྟ་རེབ་གོང་ནས་ད་ལྟ་བུམ་པ་རྒྱལ་ཡིན་པ་ཡིན་ནའི་ར། ཁོ་རང་ཡིན་པ་ཡིན་ན་ད་དྲ་ཚིགས་དེ་འདྲས་ཀྱི་ཐོག་ལ་ཤེས་ཡོན་སློབ་སྦྱོང་བྱེད་བྱ་བ་དང་དེ་འདྲས་སྒང་ལ་འཕྲུལ་ཆས་སྒང་ལ་ཧ་ཅང་ཡག་པོ་ཤེས་རྟོགས་ཡོད་མཁན་དེ་འདྲས་ཅིག་རེད་འདུག་བ། ཁོ་རང་གི་བརྒྱུད་བྱས་ཅིག་དྲ་ཚིགས་དེ་འདྲས་མང་པོ་ཞེ་པོ་ཅིག་རོགས་པ་བྱས་བྱས་ཡ། སྤྱི་ཚོགས་ནང་ལོགས་ལ་སྒོ་ཕྱེ་གི་དེ་འདྲས་ཀྱི་རྒྱབ་སྐྱོར་དང་རོགས་པ་དེ་འདྲ་མང་པོ་བྱས་ཡོད། དེ་ཡིན་པ་ཡིན་ནའི་ད་ཁོ་རང་ལ་དེ་འདྲ་བྱས་པའི་རྐྱེན་གྱིས་ཨ་ནི་2020་ལ་ཡ་ཕྱི་ཟླ་11་ནང་ལ་རྒྱ་ནག་གཞུང་གིས་ཁོ་རང་ལ་ཨ་ནི་ཅིག་ཁྲིམས་འགལ་གྱི་ལས་ཀ་བྱས་ཤག་དེ་འདྲའི་གི་ནག་ཉེས་གཡོགས་བྱས་ཨ་ནི་ཁོ་རང་ལ་ལོ་7་གྱི་ཁྲིམས་ཐག་བཅད་ཀྱི་གནས་སྟངས་དེ་འདྲ་ཡ་ཆགས་ཡོད་འདུག་ལགས། ལགས་ལགས། ཨ་ནི་སྤྱིར་བཏང་ད་ལྟ་རྣམ་པ་ཚོའི་སྙན་ཐོ་ནང་ལོགས་ལ་ཡང་ཅིག་དོ་སྣང་བྱེད་དགོས་པ་ཅིག་ད་ལྟ་འདི་ཅིག་ལབ་ཀྱི་འདུག་ད་ང་ཚོ་བོད་ནང་ལོགས་ལ་ཡ་བོད་པ་དེ་ཚོ་གི་ཕན་ཚུན་འབྲེལ་བ་བྱེད་ཡ་རེད། ད་ལྟ་བཙན་བྱོལ་ནང་ལོགས་ལ་འབྲེལ་བ་བྱེད་ཡ་དེ་གའི་ཚང་མ་ལ་ད་ལྟ་ཝི་ཆེ་ཊི་དང་དེ་གའི་བེད་སྤྱོད་ཤུགས་ཆེན་པོ་ཞིག་བཏང་གི་ཡོད་རེད། ནང་ཁུལ་ལ་འབྲེལ་བ་བྱེད་ཡ་ལ་ཝེ་པོ་དེ་ཚོ་ཤུགས་ཆེན་པོ་ཞིག་བེད་སྤྱོད་བཏང་དུས་ཡང་དེ་གའི་གི་བརྒྱུད་ནས་ཡང་བོད་མིའི་ཐོག་ལ་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡ་འདྲ་ཞིག་ལབ་ཀྱི་འདུག་བ། འདིའི་སྐོར་ལ་ཡང་ཅིག་རྣམ་པ་ཚོས་ཀྱི་ འབྲུ་དོན་འདྲ་བོ་ཅིག་ག་རེ་གནད་དོན་ད་ཤེས་རྟོགས་བྱུང་ཡོད་ན། ད་ལྟ་ཝི་ཅེཊ་དང་ཝེ་པོ་འདྲ་བོ་ཡིན་པ་ན་ད་རྒྱ་ནག་གཞུང་གིས་ད་ཁོ་རང་ཚོ་རང་གིས་བཙུགས་བཞག་རྒྱུ་གི་མཉེན་ཆས་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཅིག་དེ་ཚོ་མཉེན་ཆས་དེ་ཚོའི་རིགས་ཅིག་བེད་སྤྱོད་བཏང་བ་ན་རང་བཞིན་གྱིས་ཁྱོད་རང་གིས་སྐད་ཆ་ག་རེ་བཤད་པ་ཡིན་ནའི་རེད་ར། པར་རིས་ག་རེ་བཏང་བ་ཡིན་ནའི་འབྲེལ་བ་སུ་ལ་ཉར་གྱི་འདུག་ཚང་མ་རྒྱ་ནག་གཞུང་གིས་ལྟ་རྟོག་བྱེད་བསྡད་ཡོད་ར། དེ་འདྲ་ཡིན་དུས་དེ་འདྲའི་གི་ཅིག་ཁོར་ཡུག་ནང་ལོགས་ལ་ཁྱོད་རང་ལ་སྒེར་གྱི་ཁྱོད་རང་ཐོབ་ཐང་འདི་ད་སྲུང་སྐྱོབ་བྱེད་ཀྱི་ཁོར་ཡུག་ཁོ་རང་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་སྔོན་མ་ད་ལྟ་2017ལ་རྒྱ་ནག་གཞུང་གིས་ད་ལྟ་དྲ་རྒྱ་བདེ་འཇགས་ཀྱི་ཁྲིམས་ཅིག་ཁོ་རང་ཚོ་འདུག་གཏན་འབེབས་བྱས་ཡོད་ར། ཁྲིམས་འདི་གཏན་འབེབས་བྱས་པའི་ནས་ཟླ་བ་གཉིས་གསུམ་ཅིག་གི་རྗེས་ལ་ཨ་ནི་ཅིག་ད་ལྟ་རྨ་ཆུ་ཁུལ་ནང་ལོགས་ལ་ང་རང་ཚོ་ཤེས་རྟོགས་བྱུང་རྒྱུ་ད་རྨ་ཆུ་ཁུལ་ལ་རེད་དེ། ཡིན་པ་ཡིན་ནའི་ད་ཕལ་ཆེར་བོད་ས་མང་པོ་ཅིག་ལ་ང་ཚོ་གི་དེ་འདྲའི་ཡིག་ཆ་མང་པོ་བཀྲམ་ཡོད་ཀྱི་རེད་བསམ་གྱི་འདུག་རྒྱ་ནག་གཞུང་གིས་ཅིག་ཡིག་ཆ་དེ་འདྲ་མར་བཀྲམ་བྱས་ཨ་ནི་ཅིག་ཝི་ཅེཊ་དང་ཝེ་པོ་དེ་ཚོ་ནང་ལོགས་ལ་གནད་དོན་ཆབ་སྲིད་ཀྱི་རིགས་ལ་སྐད་ཆ་བཤད་ཆོག་གི་མེད་པ་དང་ཨ་ནི་ཅིག་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་པར་ཡིན་ནའི་ད་ག་འདྲ་ད་ཆབ་སྲིད་དང་ངོ་བོ་ག་འདྲ་ཡིན་པ་འདི་འདྲའི་གི་ཅིག་ཕ་གི་ནང་ཅིག་སྤེལ་བཅུག་གི་མེད་པ་བྱས། འདི་གི་འགན་འདི་ཆ་ཚང་ཅིག་ད་ལྟ་ཝི་ཅེཊ་ནང་མང་པོ་ཅིག་དེང་སང་བོད་ནང་ལོགས་ལ་མང་པོ་ཞེ་པོ་ཅིག་གི་འདི་གུ་རུབ་དེ་འདྲ་བཟོ་གི་འདུག་གུ་རུབ་དེ་འདྲ་ནང་བཟོས་བྱས་ཨ་ནི་ཁོ་ཚོ་གི་གནས་ཚུལ་ཡར་མར་སྤེལ་དེ་འདྲ་བྱེད་ཀྱི་ཡོད་དུས་ཙམ་པ་ལ་གུ་རུབ་ཀྱི་ད་ཨེཌ་མིན་གཙོ་བོ་ཅིག་ཡོད་ར། བཙུགས་མཁན་ཁོ་རང་ལ་ཨ་ནི་འགན་སྤྲད་བྱས་ཨ་ནི་དེ་འདྲའི་སྐད་ཆ་ག་རེ་ཆགས་ན་འགོ་ཁྲིད་ཁྱོད་རང་མྱང་གི་རེད། ད་དེ་འདྲའི་གི་ཁོ་ཚོས་བརྡ་ཁྱབ་དེ་འདྲ་བཏང་བྱས་ཨ་ནི་འགོ་ཁྲིད་ཁོ་རང་ཁ་ཤས་ཡང་འདྲའི་ང་ཚོ་གནད་དོན་གོ་ཡ་ལ་ཡ་མང་པོ་ཅིག་བཙོན་འཇུག་བཀག་ཉར་བྱས་དེ་འདྲའི་གི་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཅིག་ཨ་ནི་ཁ་ཤས་ལ་ཡ་ཅིག་ས་གནས་ཁ་ཤས་ལ་ཁྲིམས་ཀྱི་སློབ་གསོ་ཡི་བྱས་བྱས་རྒྱ་ནག་གཞུང་གིས་དེ་འདྲའི་ཅིག་ལས་འགུལ་སྤེལ་བྱས་གང་ལྟར་ཨ་ནི་ད་ལྟ་ཝི་ཅེཊ་དང་དེ་ཚོ་གི་གུ་རུབ་ཀྱི་སྣེ་ཁྲིད་མི་སྣ་ཁོ་རང་ཚོ་ལ་ཡ་ཅིག་ཟབ་སྦྱོང་སྤྲད། ཟབ་སྦྱོང་དེ་ཚོ་ནང་ལོགས་ལ་ཨ་ནི་ཅིག་ཁྲིམས་འགལ་གྱི་དེ་འདྲའི་རིགས་སྐད་ཆ་ཅིག་བཤད་བཅུག་གི་མེད་པ་དང་སྟངས་འཛིན་བྱེད་དགོས་ཡ་དེ་ཚང་མ་ད་མི་མང་ལ་འགན་སྤྲད་བཞག་ཡོད་ར། ཁོ་ཚོས་ཀྱི་ག་ལེ་ག་ལེ་དེ་ཚོ་ཚང་མ་ད་རྒྱ་ནག་གཞུང་གི་དམ་དྲག་འདི་ད་2017་18ནས་ཤུགས་ཆེ་རུ་ཞེ་པོ་འགྲོ་སོང་། ལགས་སོ། ལགས་སོ། དེ་ནས་ད་རྣམ་པ་ཚོས་ཡང་སྙན་ཐོ་ནང་ལོགས་ལ་གནད་དོན་གལ་ཆེ་གཅིག་དེ་ད་ལྟ་རྒྱ་ནག་གཞུང་གི་དམིགས་བསལ་གྱི་ད་ཤེས་ལྡན་མི་སྣ་ཡོད་ར། ཤེས་ལྡན་མི་སྣ་དང་སྒྱུ་རྩལ་བ་དང་དེ་གས་ཀྱི་ཐོག་ལ་ཡ་ད་ཁོང་ཚོ་ལ་ད་དམིགས་འབེན་དུ་བཟུང་ནས་དམིགས་བསལ་གྱི་དམ་དྲག་བྱས་པ་དང་དེ་འདྲས་ཀྱི་སྐོར་ལ་གསུང་གི་འདུག་འདིའི་ནང་ལོགས་ནས་ད་གནད་དོན་ཚབས་ཆེ་ཤོས་འདྲ་བོ་ཅིག་ཕལ་ཆེར་ད་ལྟ་འབུམ་པ་རྒྱལ་ད་ལྟ་ལོ་7་བཙོན་འཇུག་བྱས་པ་ཅིག་ཆགས་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་གནད་དོན་ཚབས་ཆེ་ཆེ་འདྲ་བོ་ཅིག་ད་ཁྱེད་རང་གིས་དྲན་པ་གསོས་པ་ཡིན་ན་ག་རེ་ག་རེ་འདྲ་བོ་ཅིག་ཆགས་ཀྱི་ཡོད་ན། ཨ་ནི་མཉམ་དུ་ཤེས་ལྡན་མི་སྣ་འདི་གའི་སྒང་ལ་ཡ་དམ་དྲག་བྱས་པ་འདི་གིས་ང་ཚོའི་གི་བོད་ནང་ལོགས་ལ་ཡ་ད་བོད་ཀྱི་ཆོས་དང་རིག་གཞུང་འདི་གའི་ད་བརླག་འགྲོ་ཡ་དང་རྒྱུན་འཛིན་བྱེད་མ་ཐུབ་ཡ་གི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་ན། ད་དེང་སང་དམིགས་བསལ་གྱི་ད་སྲིད་འཛིན་ཞི་ཅིན་ཕིང་ཁོ་རང་སླེབས་ནས་བྱས་བྱས་ད་དམིགས་བསལ་གྱི་བོད་ནང་ལོགས་ཀྱི་ཤེས་ཡོན་ཅན་ཡིན་པ་ཡིན་ནའི་རེད་ར། ཨ་ནི་རྩོམ་སྒྲིག་པ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་སྒྱུ་རྩལ་བ། ཨ་ནི་གླུ་བ། ད་གང་ལྟར་སྤྱི་ཚོགས་ནང་ལོགས་ལ་ནུས་ཤུགས་ཡོད་དེ་ངེས་ནུས་པ་ཡོད་དེ་ངེས་ཀྱི་མི་སྣ་མང་པོ་ཞེ་པོ་ཅིག་ལ་ཁོ་རང་ཚོས་ཀྱི་ད་ལྟ་བར་དུ་འདས་པའི་ལོ་བཞི་ལྔ་ནང་ལོགས་ལ་མང་པོ་ཞེ་པོ་ཅིག་བཙོན་འཇུག་ཁྲིམས་ཐག་བཅད་སོང་བ། དེ་གཅིག་ང་ཚོས་ཀྱི་མར་ལྟ་ཡོང་དུས་ཙམ་པ་ལ་ཁོ་རང་ཚོས་ཀྱི་ནག་ཉེས་ཀྱི་ལས་ཀ་དེ་འདྲ་ཅིག་བྱས་ཡོད་མ་རེད། བོད་ནང་ལོགས་ལ་ཁོ་རང་ཚོས་ཀྱི་གཅིག་མ་ཁོ་རང་ཚོས་ཀྱི་ལོ་རྒྱུས་དེ་ཚོ་མར་ལྟ་ཡོང་དུས་ཙམ་པ་ལ་ཡ། རྒྱ་ནག་གཞུང་གིས་ཁོ་རང་ཚོ་འཇུ་དགོས་ཡ་གི་དམིགས་ས་གཙོ་བོ་དེ་ཁོ་རང་ཚོ་གི་བོད་པའི་གི་སྐད་ཡིག་དང་རིག་གཞུང་ར་དང་ལོ་རྒྱུས་དེ་འདྲའི་སྒང་ལ་དངོས་གནས་ཀྱི་ད་ཁྱད་ལས་པ་དེ་དང་དེ་འདྲ་ཡིན་པ་དང་ར། ཁོ་རང་ཚོ་གི་དེ་འདྲའི་གི་ཤེས་ཚད་ལ་ཅིག་རྒྱ་ནག་གཞུང་གི་ཉེན་ཁ་དེ་བརྩིས་བྱས། དམིགས་བསལ་གྱི་ད་ལྟ་རྒྱ་ནག་གཞུང་འདྲ་ཡིན་པ་ཡིན་ན་ད་ལྟའི་ཆ་ལ་ད་རིག་གནས་ང་ཚོ་བོད་པའི་གི་རིག་གཞུང་རྩ་མེད་བཏང་ཡ་གི་སྲིད་བྱུས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་ར། ད་འདིའི་ཁོ་ཚོའི་གི་སྲིད་བྱུས་དེ་ལག་བསྟར་བྱས་ལ་ཨ་ནི་ད་ལྟ་ཤེས་ཡོན་ཅན་དང་ད་ལྟ་ལོ་རྒྱུས་ལྡན་པ་དང་ད་ག་ནང་བཞིན་གྱི་ཨ་ནི་སྒྱུ་རྩལ་བ་ཁོ་རང་ཚོ་ལ་ཅིག་ད་སྲིད་བྱུས་དེ་ལམ་ཁ་བཀག་མཁན་འདྲ་ཞིག་ཁོ་རང་ཚོས་ཀྱི་དོགས་འདྲི་འདྲ་ཞིག་མཐོང་བྱས་ཨ་ནི་ཅིག་ཁོ་ཚོས་ཀྱི་ད་གང་ལྟར་ཁོ་ཚོའི་རིགས་དེ་མེད་པ་བཟོ་དགོས་འདུག་དེ་འདྲའི་གི་འཆར་གཞི་ཅིག་འཁྱེར་བྱས་ད་ད་ལྟ་བར་དུ་མང་པོ་ཞེ་པོ་ཅིག་བཀག་ཉར་བྱས་ད་ད་ལྟ་གངས་སྐྱིད་འབྲུག་པ་སྐྱབས་ལགས་འདྲ་ཆ་བཞག་ན་2017་18ནས་ཁོ་རང་ཐེངས་ཁ་ཤས་རིང་འཛིན་བཟུང་བྱས་རེད། མཐའ་མ་དེ་ཁོ་རང་ལ་ཡང་ལོ་14གི་ཁྲིམས་ཐག་བཅད་ཀྱི་དེ་འདྲའི་གནས་སྟངས་ཆགས་རེད། ད་ག་ནང་བཞིན་སྒོ་ཤེས་རབ་རྒྱ་མཚོ་ལགས་ཡོད་ར། ཁོ་རང་ལ་ལོ་10གི་ཁྲིམས་ཐག་བཅད་ཀྱི་གནས་སྟངས། ད་ཁོ་ཚོས་ཀྱི་མང་ཆེ་ནག་ཉེས་གང་ཡང་བྱས་ཡོད་མ་རེད། ནག་ཉེས་དེ་རྒྱ་ནག་གཞུང་གི་ནག་ཉེས་དེ་ག་རེ་ལབ་ན་ཁོ་ཚོས་ཀྱི་རྩོམ་རིག་སྤེལ་རེད། བོད་ཀྱི་སྐད་ཡིག་དང་རིག་གཞུང་གི་ཐོག་ནས་ར། ཨ་ནི་གཞས་པ་ལྷུན་གྲུབ་གྲགས་པ་ལགས་འདྲ་བོ་ཡིན་པ་ན་ཁོ་རང་གི་རྒྱ་ནག་གི་ཡར་རྒྱས་འཛུགས་སྐྲུན་གྱི་སྲིད་བྱུས་དང་དེ་འདྲ་ལ་ཁོ་རང་གི་དགག་པ་ཡོད་བསྡད་པའི་གི་གཞས་ཚིག་དེ་འདྲ་བརྩམས་བྱས་ཨ་ནི་ཁོ་རང་གི་གཞས་བཏང་བའི་རྐྱེན་གྱིས་ཡང་ཁོ་རང་ལ་ལོ་ཁ་ཤས་ཅིག་ཁོ་རང་ལ་ཡང་བཙོན་འཇུག་བྱས་ཀྱི་གནས་སྟངས་དེ་འདྲས་ཆགས་པ་དང་ཨ་ནི་ཉེ་ཆར་གཞས་པ་སྒེག་འཇོམས་ལགས་ལོ་གསར་གྱི་སྐབས་སུ་ལ་ཡང་ཨ་ནི་ཅིག་མི་མང་ཚང་མ་གི་དཀྱིལ་ལ་ཁོ་རང་གི་ཡང་རྒྱ་ནག་གཞུང་དང་ཅིག་སྐྱོན་བརྗོད་ཀྱི་དེ་འདྲའི་གི་ཁོ་རང་གི་གཞས་ཅིག་བཏང་པའི་རྐྱེན་གྱིས་ད་ཁོ་རང་ད་ལྟ་གར་སོང་ཆ་མེད་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་གླུ་བ་དཔལ་ལྡན་ལགས། ད་དེ་འདྲ་མང་པོ་ཞེ་པོ་ཅིག་ད་གང་ལྟར་སྤྱི་ཚོགས་ནང་ལོགས་ལ་གནོན་ཤུགས་ཡོད་བསྡད་པ་དང་ནུས་པ་ཡོད་བསྡད་པ་མང་པོ་ཞེ་པོ་ཅིག་རྒྱ་ནག་གིས་ཉེན་ཁ་ཅིག་བརྩིས་བྱས་ཨ་ནི་ཁོང་ཚོས་ཀྱི་གར་སོང་ཆ་མེད་བཏང་ཡ་དང་ཁྲིམས་ཐག་བཅད་ཀྱི་གནས་སྟངས་ཆགས་ཀྱི་འདུག་མཉམ་དུ་ཡང་ང་རང་ཚོས་ཀྱི་དོ་སྣང་ཅིག་བྱེད་དགོས་ག་རེ་འདུག་ཟེར་ན། རྒྱ་ནག་གཞུང་གིས་མི་སྣ་ཁོ་རང་ཚོ་ལ་དངོས་གནས་ཀྱི་ཁོང་ཚོས་ཀྱི་ནུས་པ་ཞིག་མཐོང་གི་ཡོད་ར། དེ་འདྲ་ཡིན་དུས་བོད་ནང་ལོགས་ལ་ཤེས་ཡོན་ཅན་དང་ནུས་པ་ཅན་འདི་ཚོ་ཁོང་ཚོས་ཀྱི་འཛིན་བཟུང་བཀག་ཉར་བྱེད། གང་ལྟར་བོད་དང་ཕྱི་ལོགས་ཡོད་བསྡད་པའི་ད་རྒྱལ་སྤྱིའི་གི་ཡང་གླུ་པ་དང་ད་ག་ནང་བཞིན་གྱི་རྒྱལ་སྤྱིའི་གི་སོ་ཤལ་དེང་སང་སྤྱི་ཚོགས་དྲ་ལམ་ཡིན་དུས་ཅིག་ཨིན་ཕུ་ལུ་ཨེན་སར་མང་པོ་ཞེ་པོ་ཅིག་ཁོ་རང་ཚོས་ཀྱང་བེད་སྤྱོད་བཏང་བྱས་རྒྱ་ནག་གི་པྲོ་པ་གན་ཌ་འདི་ཁོང་ཚོས་ཀྱི་ཕྱི་ལོགས་ལ་ཁྱབ་བསྒྲགས་བྱས་ཀྱི་ཁོང་ཚོས་ཀྱི་ད་བེད་སྤྱོད་ཡང་ལོག་པ་ཞིག་དེ་འདྲ་བཏང་སླེབས་ཀྱི་འདུག་བ། དེ་ཡང་ཅིག་གནས་སྟངས་ཅིག་རེད་ཤག་ལགས། ལགས་སོ། མཉམ་དུ་ཡང་དེ་ཕལ་ཆེར་གནད་འགག་ཆེན་པོ་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ག་ལབ་ན། ད་ཆབ་སྲིད་དང་ཨེ་འདྲའི་འབྲེལ་བ་ཡོད་རྒྱུ་སྒང་ལ་ད་ཁོང་ཚོས་ཀྱི་དུས་རྒྱུན་དུ་ནས་དོགས་ཟོན་དང་དེ་གའི་ཚང་མ་བྱེད་ཀྱི་ཡོད་རེད་འགྲོ་ཆགས་ཡོད་རེད། ད་ཉེ་ཆར་གནས་ཚུལ་ཐོན་པའི་ནང་ལོགས་ལ་ད་སྔོན་མ་ཏོག་དབྱིབས་གཉན་རིམས་སྐབས་སུ་གསལ་པོ་ཆགས་སོང་། ད་གཉན་རིམས་ཀྱི་གནས་སྟངས་དེ་ཆབ་སྲིད་དང་འབྲེལ་བ་ཡོད་མ་རེད། དིང་རི་ས་ཡོམ་འདྲ་བོ་ཡིན་ན་ཆབ་སྲིད་དང་འབྲེལ་བ་ཡོད་མ་རེད། ནས་དིང་རི་གི་གནད་དོན་འདི་དང་འབྲེལ་ནས་ཡང་མི་ཁ་ཤས་བཙོན་ཁང་ནང་འཇུས་པ་དང་དེ་འདྲའི་ཁོ་རང་ཚོས་འདི་སྐོར་ལ་འཁྱོག་བཤད་སྤེལ་བཞག་ལབ་འགྲོ། དེ་འདྲས་ཀྱི་ཐོག་ནས་ཡང་ཅིག་ཉེས་པ་བཏང་བ་དེ་འདྲའི་གནད་དོན་བྱུང་སོང་བ་ལ། ལགས་སོ། འདི་དང་མཉམ་དུ་ད་སྤྱི་བཏང་ནས་སྔོན་མ་ཡིན་ན་ད་ཕྱི་ལོ་2009ནས་བྱས་ནས་འགོ་བཙུགས་ནས་བོད་ནང་ལོགས་ལ་ཡ་ད་རང་ལུས་མེར་སྲེག་གི་ད་ང་ཚོ་བོད་མི་དེ་ཚོའི་ལས་འགུལ་སྤེལ་གྱི་གནས་སྟངས་ཛ་དྲག་ཅིག་ཆགས་བསྡད་ཡོད་རེད། ད་2010 11 12 དེ་ནས་མར་བྱས་ནས་མང་པོ་ཅིག་ད་གཅིག་རྗེས་གཉིས་མཐུད་ཅིག་སྤེལ་བྱས་འདི་གཞུག་ལ་ག་ལེ་ག་ལེ་ད་2022བར་དུ་རེས་གཟའ་གཉིས་ཙམ་བྱས་བྱས་ནས་གང་ཅི་2022ནས་དཔེ་ཆད་པ་འདྲ་བོ་ཅིག་ཆགས་སོང་། འདི་རེད། སྤྱི་བཏང་ནས་ད་ཁེར་རྐྱང་གི་ཞི་བའི་ངོ་རྒོལ་ད་ཞི་བའི་ལས་འགུལ་སྤེལ་མཁན་མང་པོ་ཅིག་ཡོད་རེད་དེ། འདི་ཚོའི་དེང་སང་གོ་ཡ་མེད་སྐྱོ་འདྲ་བོ་ཆགས་འདུག་འདི་དང་འབྲེལ་ནས་ད་སྤྱི་བཏང་ནས་བོད་ནང་ལོགས་ཀྱི་གནས་སྟངས་སྤྱིའི་སྐོར་ལ་ཡ་ད་ཁྱེད་རང་གིས་ད་ལྟ་སྙན་ཐོ་འདི་དང་འབྲེལ་ནས་གསུང་ཡ་ལྷག་པ་དེ་འདྲ་ཡོད་ན་འདི་ནང་ལ་ད་ལྟ་ཕྱོགས་བསྡོམས་ཤིག་བསྐྱོན་ནས་གསུང་རོགས་གནང་ཞུ་གི་ཡིན། ལགས། ད་ལྟ་དེ་བརྒྱུད་རིམ་འདི་ནང་ལོགས་ལ་ཅིག་ཉམས་ཞིབ་བྱེད་ཅིག་ལྟ་ཡོང་དུས་ཙམ་པ་ལ་ར། བོད་ནང་ལོགས་ཀྱི་སྨྲ་བརྗོད་ཡས་ཀྱི་ཡིན་པའི་ཐོབ་ཐང་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཞི་བའི་ངང་ནས་འདུ་འཛོམས་བྱེད་དགོས་ཡས་ཀྱི་ད་ཐོབ་ཐང་བརྗོད་ར། འདི་བོད་པ་ཚོ་གི་བོད་ནང་ལ་ཡོད་བོད་པ་ཚོ་གི་ལོངས་སུ་སྤྱོད་སྟངས་དེ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་ཐེབས་ཤག་ད་སྔ་མ་2008དུ་ཡིན་ན་ད་ཞི་བའི་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་ཅིག་མི་མང་སྟོང་ཕྲག་མང་པོ་ཅིག་མཉམ་ཞུགས་བྱས་བྱས་ཞི་བའི་འདུ་འཛོམས་བྱས་ཅིག་ངོ་རྒོལ་བྱས་ཀྱི་དེ་དུས་ཁོར་ཡུག་ཅིག་ཡོད་རེད་བ། ད་དེ་ནས་2012 13ནས་ཅིག་དམ་དྲག་ཤུགས་ཆེ་རུ་ཕྱིན་པའི་རྐྱེན་གྱིས་དེ་འདྲའི་ཞི་བའི་གི་སྒེར་ལངས་ཤུགས་ཆེན་པོ་དེ་འདྲ་ཅིག་ད་སླེབས་ཡོད་མ་རེད་དེ། ཡིན་པ་ཡིན་ནའི་རང་ལུས་མེར་སྲེག་བྱེད་མཁན་གྱི་ཡང་གནས་སྟངས་མང་པོ་ཅིག་ཆགས་ཡོད་རེད་བ། སྐབས་དེ་དུས་དེ་འདྲ་ཆགས། དེ་ནས་དེའི་རྗེས་ལ་ཡང་ཅིག་ཁེར་རྐྱང་ངོ་རྒོལ་བྱེད་མཁན་གྱི་རྣམ་པ་མང་པོ་ཞེ་པོ་ཅིག་སླེབས་ཡོད་རེད། ད་ད་ལྟའི་ཆ་ལ་ཁྱོད་རང་གིས་གསུངས་པ་ནང་བཞིན་ད་ལྟའི་ཆ་ལ་ད་དེང་སང་གོ་ཡ་ཡོད་མ་རེད་ར། ང་ཚོས་ཁེར་རྐྱང་བྱེད་མཁན་གྱི་ངོ་རྒོལ་བྱེད་མཁན་གྱི་དེ་འདྲའི་གནས་ཚུལ་གོ་ཡ་ཡོད་མ་རེད། དེ་འདྲའི་ཞི་བའི་ངང་ནས་སྐད་འབོད་ཆེན་པོ་བྱེད་མཁན་གྱི་དེ་འདྲའི་གནས་ཚུལ་གོ་ཡ་མེད་དུས་ཙམ་པ་ལ་ད་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་སྐད་འབོད་རྒྱག་ས་གི་ཁོར་ཡུག་ཁོ་རང་རྒྱ་ནག་གཞུང་གིས་ད་རྩ་མེད་བཏང་ཚར། ད་ན་ནིང་ལོ་ད་ལྟ་ང་ཚོ་ཆབ་སྲིད་བཙོན་ཟུར་རྣམ་རྒྱལ་ལགས་ཁོ་རང་ལ་ཅིག་ཁོ་རང་བོད་ནས་ཚུར་བཙན་བྱོལ་ནང་སླེབས་དུས་ཙམ་པ་ང་ཚོ་ཁོ་རང་མཉམ་པོ་བཅར་འདྲི་བྱེད་དུས་ཙམ་པ་ལ་ཁོ་རང་གིས་བཤད་ཡ་ལ་ཡ། དེང་སང་བོད་ནང་ལོགས་ལ་ཅིག་སོ་སོ་གི་ཅིག་ད་སྤྱི་བཏང་ད་ཚང་མ་དངོས་གནས་བསམ་ཚུལ་ཡོད་བསྡད་པ་དང་ཅིག་གཞུང་ལ་ཡ་ཅིག་སྐྱོན་བརྗོད་བྱེད་མཁན་བསམ་གྱི་ཡོད་རེད་དེ། ཡིན་པ་ནས་སྤྱི་ཚོགས་ཁོ་རང་གི་ད་སོ་སོ་གི་ཕ་མ་སྤུན་མཆེད་ཡིན་ནའི་རེད། གྲོང་པ་ཁྱིམ་མཚེས་ཀྱི་ཕར་ཚུར་ལ་ཅིག་ཁ་བཀག་བྱས། ཁྱོད་རང་དེ་འདྲས་བྱེད་མ་ཡོང་ཨ། དེ་འདྲས་བྱེད་པ་ཡིན་ན་ཨ་ནི་ང་ཚོ་ཚང་མ་ལ་དཀའ་ངལ་འཕྲད་ཀྱི་འདུག་ད། དེ་འདྲས་ལབ་པའི་རྐྱེན་གྱིས་རང་བཞིན་གྱིས་མི་ལ་ཨ་ནི་སེམས་ཤུགས་ཆག་འགྲོ་བས་ད། ཅིག་ཕྱི་ལོགས་ལ་ཐོན་བྱས་སྐད་འབོད་རྒྱག་དགོས་བསམ་ནས་རྒྱག་མ་ཐུབ་པས། གང་ཡིན་ཟེར་ན་ངེད་ཀྱིས་ཅིག་སྐད་འབོད་རྒྱག་ན་ནང་མི་ཚང་མ་ཅིག་མྱངས་འགྲོ་གི་རེད། ཕ་མ་སྤུ་གུ་སྤུན་མཆེད་ཡིན་ན་སློབ་གྲྭ་ལ་བཅུག་བཅུག་གི་ཡོད་མ་རེད་ར། ལས་ཀ་ནས་ཕུད། ལས་ཀ་ནས་ཕ་མ་སྤུན་མཆེད་ལས་ཀ་བྱེད་ཀྱི་གཞུང་གི་ལས་ཀ་བྱེད་ཀྱི་ཡོད་ན་ལས་ཀ་ནས་ཕུད་ཡ། གྲོང་པ་ཁྱིམ་མཚེས་ཚང་མ་འདྲ་ཅིག་གློག་མེད་པ་བཟོ་ཡ་དང་དྲ་ཚིགས་བཀག་ཡ་ད་collective punishment་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་རང་བཞིན་གྱིས་ཁོ་ཁོར་ཡུག་ཁོ་ར་དེ་འདྲས་ཅིག་སྤེལ་ཡ་གི་ས་ཆ་ཁོ་ར་ཡོད་མ་རེད། གཅིག་ག་ལ་སྟངས་འཛིན་བྱེད་མཁན་ད་ཡོད་ད་ཡོད། དེ་འདྲས་ཀྱི་ཅིག་ཁེར་རྐྱང་ངོ་རྒོལ་བྱེད་ཡ་གི་ད་ཁོར་ཡུག་མེད་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད་ད་ལྟའི་ཆ་ལ། ད་ཡིན་པས་དེང་སང་དུས་ཚོད་དེ་སྤྱི་ཚོགས་དྲ་ལམ་དང་དྲ་ཚིགས་ཀྱི་དུས་ཚོད་ཤུགས་ཆེན་པོ་ཡིན་དུས་ཙམ་པ་ལ་ཡ། ཅིག་མང་པོ་ཅིག་དེང་སང་ཡང་ཅིག་གཞས་དང་ཡང་དེ་འདྲའི་རྩོམ་རིག་དེ་འདྲའི་སྤེལ་བྱས་ཡང་ཁོང་ཚོས་ཀྱི་dissent་ངོ་རྒོལ་བྱེད་སྟངས་ཅིག་ཁོང་ཚོས་དེ་འདྲའི་ཅིག་སྤེལ་སླེབས་ཀྱི་ཡོད་ར། ད་ག་ལེ་ག་ལེ་དེ་ཚོས་ཡང་རྒྱ་ནག་གཞུང་གི་རྩ་བ་ནས་ད་ད་ལྟ་National Internet ID Program་དེ་འདྲའི་གི་ཁོང་ཚོའི་ཁྲིམས་དང་སྲིད་ཇུས་དེ་འདྲ་མང་པོ་ཞེ་པོ་ཅིག་འཁྱེར་སླེབས་བྱས། མིང་ད་སྙན་པོ་ཞེ་པོ་ཡོད་རེད་དེ་སྲིད་ཇུས་དེ་ཚོ་ཞེ་པོ་ཅིག་རྒྱ་ནག་གི་བདེ་འཇགས་ལ་ཕན་ཐོགས་ཡ་དེ་འདྲ་ཅིག་ཡོད་རེད་དེ་ཡིན་པས་ནི་དངོས་སུ་སྒེར་གྱི་ཐོབ་ཐང་དང་སྒེར་གྱི་རང་དབང་དེ་ཚང་མ་མེད་པ་བཟོ་ཡ་གི་དེ་འདྲའི་ཅིག་ཁོར་ཡུག་ཅིག་བཟོས་བསྡད་ཡོད་རེད། ད་ཡིན་པས་ནི་ཅིག་interesting་ལབ་ནས་ཅིག་ག་རེ་མཐོང་སོང་ལབ་ན། ད་ལྟ་ཉེ་ཆར་ཨ་ནི་ཅིག་བོད་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་མཚོ་སྔོན་ནས་མཚོ་སྔོན་ཚེ་རིང་ཁོ་རང་དང་ད་ག་ནང་བཞིན་ཉེ་ཆར་བློ་བཟང་རྡོ་རྗེ་ལགས་གཞུང་གི་ལས་བྱེད་ཟུར་པ་ཅིག་རེད་བ། ཁོ་རང་ཚོ་གི་སྐད་འབོད་རྒྱག་སྟངས་དེ་ཅིག་ ད་ཁེར་རྐྱང་ངོ་རྒོལ་ནི་བྱས་ཡོད་མ་རེད་ར། ཨ་ནི་གཞས་ནི་བཏང་ཡོད་མ་རེད། ཡིན་པ་ཡིན་ནའི་ཁོ་རང་ཚོས་ཀྱི་སོ་སོའི་གི་ད་ལག་ཐོགས་ཁ་པར་བརྒྱུད་བྱས་སོ་སོའི་གི་ID card དེ་ལག་པ་ལ་འཇུས་བྱས་ཤེ་ཕེང་ཁྲེང་ར་དེ་ལག་པ་ལ་འཇུས་བྱས་ཨ་ནི་ཅིག་གཞུང་ལ་སྐྱོན་བརྗོད་བྱས་ཀྱི་གཞུང་གི་འཆར་གཞི་དེ་ཚོ་འགྲིག་གི་མེད་པ་དེ་ཁོ་རང་ཚོས་ཀྱི་ད་མ་བརྗོད་ཡ་ཞིག་ར། དེ་ཐབས་ཇུས་དེ་དེང་སང་བོད་ནང་ལས་འགུལ་དེ་གསར་པ་འདྲ་ཞིག་རེད་ཤག་དེ་རེད་ཅིག་དོ་སྣང་བྱེད་དགོས་ཅིག་ངས་དེ་མཐོང་སོང་། དེ་སྔོན་མ་ནས་ཡོད་མ་རེད་བ། རེད། ད་དེང་སང་འདི་ག་ལ་དམར་ཤོག་ཚོགས་པ་ཚོགས་མི་རང་ཆགས་བསྡད་ཡོད་རེད་བ། རེད། ད་དེ་གཅིག་ག་ལ་ཨ་ནི་ཚོགས་མི་ཚོ་ལ་དམར་ཤོག་ཚོགས་པ་ཚོགས་མི་མ་རེད་ད། རེད་རེད། ཡིན་པ་ཡིན་ན་ད་ལྟ་འདི་ཤེ་ཕེ་ཀྲེང་ཁྱེད་ཀྱིས་ད་ལྟ་ཨིན་ཇི་ནང་real name complaint ཅིག་རེད། འདིའི་སྔོན་མ་ནས་རྒྱ་ནག་ནང་ལོགས་ལ་ཁྲིམས་འདི་འདྲ་ཅིག་ཡོད་ས་རེད། ཁྲིམས་འདི་གིས་མི་མང་ལ་ཨ་ནི་ཅིག་ཐོབ་ཐང་ཅིག་སྤྲད་ཀྱི་ཡོད་ས་རེད། ཐོབ་ཐང་འདི་ཁོ་རང་ཚོས་ཀྱི་དམིགས་བསལ་གྱི་དེ་སྲིད་སོ་སོའི་གི་གཞུང་ནང་ལོགས་ལ་ལྐོག་ཟ་རུལ་སུངས་དང་ད་ག་ནང་བཞིན་གྱི་གཞུང་གི་སྣེ་ཁྲིད་མི་སྣ་གི་ལས་ཀ་དེ་འདྲ་ཏག་ཏག་མ་བྱེད་དེ་འདྲ་བྱེད་ན་ཁྱོད་རང་ཡ་གཞུང་ལ་ཞུ་གཏུག་རྒྱག་གི་ཁོ་རང་ལ་གོ་སྐབས་ཅིག་ཡོད་ས་རེད། ད་འདི་ཞུ་གཏུག་རྒྱག་གི་གོ་སྐབས་དེ་ཁྱོད་རང་གཞུང་རང་ལ་ཁོ་རང་གི་ཁ་པར་བཏང་ནི་རེད། ཡི་གེ་བྲིས་ནས་བཏང་བ་ཡིན་ནི་རེད་ར། ཨ་ནི་ལས་ཁུངས་ལ་བཅར་བྱས་ཞུ་གཏུག་རྒྱག་དེ་འདྲས་ཀྱི་ཁྲིམས་ལ་ཅིག་ཡོད་ས་རེད་དེ། ཡིན་པ་ཡིན་ནའི་ད་ཅིག་2022ནས་ཨ་ནི་ཅིག་རྒྱ་ནག་ནང་ལོགས་ལ་འདི་བེད་སྤྱོད་བཏང་མཁན་དེ་མང་ཤུགས་ཤུགས་ཤུགས་ཆེ་རུ་ཞེ་པོ་འགྲོ་ཤག་དམིགས་བསལ་གྱི་སྤྱི་ཚོགས་དྲ་ལམ་སྒང་ལ་བརྙན་བཟོས་བྱས་ར། ཨ་ནི་ཅིག་སྐད་འབོད་རྒྱག་ཡ་བྱོས་ར། དེ་ཤུགས་ཆེན་པོ་འགྲོ་དུས་ད་ཉེ་ཆར་བོད་ནང་ལོགས་དེ་འདྲ་མཐོང་ཡོད་དེ་ངེད་ཀྱི་ཚོར་སྣང་ལ། ད་བོད་ནང་རྒྱ་ནག་ནང་ལོགས་ཀྱི་ངོ་རྒོལ་བྱེད་སྟངས་ཀྱི་རྣམ་པ་ཁ་ཤས་ཅིག་དེང་སང་ཡང་བོད་དེ་གཅིག་ད་སྤྱི་ཚོགས་དྲ་ལམ་ཤུགས་ཆེ་རུ་ཞེ་པོ་འགྲོ་གི་ཡོད་རེད། གནས་ཚུལ་ལམ་སང་ལམ་སང་འཕེལ་འགྲོ་གི་ཡོད་རེད། དེ་འདྲའི་བརྒྱུད་ཅིག་ཡང་ཅིག་ཐབས་ཇུས་ཡང་ཅིག་གསར་བ་དེ་འདྲ་ཡང་འཁྱེར་སླེབས་འདུག་བ། དེ་འདྲ་ཅིག་ཡང་བསམ་བློ་འགྲོ་ཞིག་འཁོར་སོང་། ལགས་སོ། ལགས་སོ། ད་ད་ལྟ་རྣམ་པ་ཚོས་ཀྱིས་ཐེངས་འདིའི་གི་སྙན་ཐོ་བརྒྱུད་ནས་ཡང་ད་བོད་ནང་གི་གནས་སྟངས་ཡར་རྒྱས་བཏང་ཡ་དང་འབྲེལ་ནས་ད་དགོས་འདུན་གཙོ་བོ་འདྲ་བོ་ག་རེ་ག་རེ་བཏོན་གནང་ཡོད་ན། ད་ལྟའི་གི་ང་ཚོའི་གི་སྙན་ཐོ་འདྲ་བོ་ཆ་བཞག་ན་ད་ད་ལྟ་སྨྲ་བརྗོད་རང་དབང་རང་སྒང་ལ་དམིགས་སུ་བཀར་བྱས་སྙན་ཐོ་བཏོན་བཞག་པ་ཅིག་རེད་བ། དེ་འདྲ་ཡིན་དུས་ང་ཚོའི་གི་ད་དུས་རྒྱུན་ནས་ང་ཚོའི་སྙན་ཐོ་ཚང་མ་ལ་ཨ་ནི་ང་ཚོའི་གི་སྐུལ་འདེབས་ལ་ནི་ད་འབོད་སྐུལ་མང་པོ་ཞེ་པོ་ཅིག་ཕུལ་བསྡད་ཡོད་རེད། ད་ལྟའི་གི་དམིགས་བསལ་གྱི་ད་འདི་ནང་ལོགས་ལ་ང་རང་ཚོའི་གི་ད་སེམས་འཚབ་བྱེད་དགོས་ཡ་དེ་ད་ལྟ་ཉེ་ཆར་ད་ལྟ་བསྐྱར་ཞིབ་བྱེད་རྒྱུ་གི་ཁྲིམས་གསང་ཉུལ་ལ་ཁ་གཏད་བྱེད་ཀྱི་དེ་འདྲའི་ཁྲིམས་འདི་རྒྱ་ནག་གཞུང་གིས་ལག་བསྟར་བྱས་པ་དང་ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ན་ནིང་2024ལ་ད་ལྟ་National ID Program དེ་ཚོའི་རིགས་འདི་ཁྲིམས་དང་སྲིད་བྱུས་དེ་འདྲའི་རིགས་འདི་ཅིག་མཚམས་འཇོག་བྱེད་དགོས་ཡ་དང་གལ་སྲིད་དེ་ཚོ་རིགས་འདི་སྤེལ་བ་ཡིན་པ་ཡིན་ན་ཅིག་རྒྱལ་སྤྱིའི་གི་ཁྲིམས་ལུགས་ཀྱི་འགྲོ་སྟངས་འགྲོ་གཞི་ཨ་ནི་ཅིག་མཐུན་བྱས་འགྲོ་དགོས་ཡ་འདི་ང་ཚོའི་གི་གནད་འགག་མཐོང་བྱས་ཨ་ནི་རྒྱ་ནག་གཞུང་ལ་འདི་ཅིག་ང་ཚོའི་གི་འབོད་སྐུལ་ལ་ནི་ཅིག་འདི་ཡིན། གཉིས་པ་དེ་ལ་ཨ་ནི་ཅིག་གནད་འགག་འདི་ད་ལྟ་ད་བོད་ནང་ལོགས་ལ་ད་ལྟ་འགྲོ་བསྡད་པའི་གི་རིག་གཞུང་རྩ་མེད་བཏང་ཡ་གི་སྲིད་བྱུས་འདི་མྱུར་དུ་མཚམས་འཇོག་བྱེད་དགོས་ཡ་འདི་གནད་འགག་རེད་ཤག་གང་ཡིན་ཟེར་ན་རིག་གཞུང་རྩ་མེད་བཏང་ཡ་གི་སྲིད་བྱུས་འདི་བརྒྱུད་བྱས་ད་ལྟའི་བོད་ནང་དུ་གནས་སྟངས་ཧ་ཅང་གི་ད་ཛ་དྲག་པོ་ཆགས་བསྡད་ཡོད་ར། ཅིག་ཤེས་ཡོན་དང་ཤེས་ཡོན་ཅན་དང་ད་ག་ནང་བཞིན་གྱི་བོད་པའི་གི་རྩོམ་སྒྲིག་པ་དང་མང་པོ་ཞེ་པོ་ཅིག་ཁོང་ཚོའི་གི་བཀག་ཉར་ཁྲིམས་ཐག་བཅད་འགྲོ་གི་ཡོད་རེད། འདི་དང་མཉམ་དུ་ཨ་ནི་ཅིག་སློབ་གྲྭ་མང་པོ་ཅིག་སྒེར་བཙུགས་སློབ་གྲྭ་མང་པོ་ཅིག་སྒོ་བརྒྱབ་པ་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་གཏན་འཇགས་སློབ་ཕྲུ་གུ་དེ་ཚོ་གཏན་འཇགས་སློབ་གྲྭ་བཏང་ཡ། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་སྐད་ཡིག་སྲུང་སྐྱོབ་བྱེད་མཁན་གྱི་སྣེ་ཁྲིད་མི་སྣ་ཁོ་རང་ཚོ་ལ་འཛིན་བཟུང་བཀག་ཉར་བྱེད་ཡ་གར་སོང་ཆ་མེད་བཏང་ཡ་དེ་འདྲའི་གི་གནས་སྟངས་མང་པོ་ཞེ་པོ་ཅིག་ད་ལྟ་ཛ་དྲག་པོ་ཆགས་བསྡད་ཡོད་དུས་དེ་མྱུར་དུ་སྲིད་བྱུས་འདི་མྱུར་དུ་རྩ་མེད་མེད་པ་བཟོ་དགོས་ཡ་འདི་འབོད་སྐུལ་ཡིན་ལགས། ལགས་སོ། ཨ་ནི་སྤྱིར་བཏང་ནས་ད་དྲི་བ་མཐའ་མ་འདི་ཡིན། ད་ད་ལྟ་བོད་ནང་གི་གནས་སྟངས་ཡར་རྒྱས་བཏང་ཡའི་དོན་དག་ལ་རྒྱ་ནག་གཞུང་གི་ངོས་ནས་ད་བྱེད་དགོས་ཡ་འདི་རྣམ་པ་ཚོས་ད་ལྟ་འབུར་འདོན་གནང་ཡོད་རེད། རྒྱ་ནག་གཞུང་གི་ངོས་ནས་ད་འདི་གའི་མཚམས་འཇོག་བྱེད་དགོས་ཡ་དང་ཅིག་ཡར་རྒྱས་བཏང་དགོས་ཡ་གནས་སྟངས་སྐོར་ལ་གསུངས་ཡོད་རེད། ཡང་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་རྒྱལ་སྤྱིའི་གི་ང་ཚོ་མེ་ཀ་ནི་ཛིམ་ཞུ་གི་རེད་བ། ད་འགྲོ་ལུགས་ག་འདྲ་ཅིག་གི་ཐོག་ནས་ཡང་འདི་ལ་ཡ་ཅིག་གནོན་ཤུགས་སྤྲད་ཡ་རེད། རྒྱ་ནག་གིས་མ་བྱེད་ཀ་མེད་བཟོ་ཡ་གི་གནས་སྟངས་འདྲ་བོ་འདྲ་ག་རེ་གཟིགས་ཀྱི་འདུག་གས། རྣམ་པ་ཚོས་ཀྱི་དགོས་འདུན་བཏོན་པ་འདི་གའི་འདི་འདྲའི་བརྒྱུད་ནས་ཡང་ཅིག་འགྲུབ་ཐུབ་ཡ་གི་རེ་བ་འདྲ་བོ་གཟིགས་ཀྱི་འདུག་གས་ལགས། ཏན་ཏན་འདུག་རྒྱ་ནག་ལ་རྒྱ་ནག་གཞུང་འདྲ་ཆ་བཞག་ན་ཁོ་རང་ཚོ་གི་ཕྱི་ལོགས་ལ་མིག་བསྟན་བྱོས་ར། ཁོ་ཚོས་དཔེ་རྫིག་པོ་དང་མཛེས་པོ་དེ་ཁོ་ཚོས་དཔེ་འབད་བརྩོན་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ཁོ་རང་ཚོ་གི་international image ཅིག་ཡོད་ར། ཨི་མེཇ་པར་ཁོ་རང་ཚོ་གི་ད་ཕྱི་ལོགས་ལ་རྣམ་པ་བསྟན་ཡིན་དུས་ཁོ་ཚོས་གི་དཔེ་དེ་ལ་ཁོ་རང་ཚོ་གི་ཁེར་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་གལ་སྲིད་རྒྱ་ནག་གཞུང་ཁོ་རང་ཚོ་གི་ད་ལྟ་བར་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བཞག་གི་གནས་སྟངས་ཕྱི་གསལ་ནང་གསལ་བྱས་རྗེས་ཨ་ནི་ཅིག་ཕྱི་ལོགས་ལ་ཁྱབ་བསྒྲགས་མང་ཙམ་བྱེད་ཐུབ་པ་ན་རྒྱ་ནག་ལ་ཏན་ཏན་གྱི་དེ་གནོན་ཤུགས་སླེབས་བྱས་ཨ་ནི་ཅིག་གནས་སྟངས་ད་ག་ལབ་དགོས་རེད། ཡོངས་གྲགས་ད་ཡར་རྒྱས་མ་བཏང་བ་ཡིན་ནའི་གནས་སྟངས་ཆུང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 ་ལ་ང་ཚོས་ཡར་རྒྱས་བཏང་ཡ་གི་རེ་བ་ཅིག་གི་མཐོང་གི་འདུག་ར། གཉིས་པ་དེ་ལ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་མི་མང་ད་རྒྱུན་ལྡན་གྱི་མི་མང་ནང་ལོགས་རྒྱ་ནག་སྒང་ལ་དོ་སྣང་ཤུགས་ཆེ་ཞིག་བྱེད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་གང་ཡིན་ཟེར་ན། དེང་སང་རྒྱ་ནག་གི་ད་ཨིན་ཕུ་ལུ་ཨེན་སི་དེ་ཕྱི་ལོགས་ལ་ནུས་པ་ཁྱབ་བསྒྲགས་བྱས་ཀྱི་དེ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་དུས་ཙམ་པ་མང་ཆེ་གིས་ད་རྒྱ་ནག་གི་གནས་སྟངས་གོ་རྟོགས་མེད་པའི་ཐོག་ནས་ཁོང་ཚོས་ཀྱིས་ད་འཕྲུལ་ཆས་བེད་སྤྱོད་བཏང་ཡ་ཡིན་པ་ཡིན་ནའི་སྐད་ཆ་འདྲ་མི་འདྲ་བཤད་ཡིན་དེ་འདྲ་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ཏིག་ཅིག་རྒྱ་ནག་ཅིག་གནས་སྟངས་འདི་དམིགས་བསལ་གྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་ཁོ་རང་ཚོས་ཀྱིས་ཅིག་གཏིང་ཟབ་ཞིག་རྙེད་ནས་ཧ་གོ་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་འདི་ཅིག་ཡང་རྒྱ་ནག་གི་གནོན་ཤུགས་འདི་ང་ཚོས་ཀྱིས་ཡང་ཅིག་ཕྱི་ལོགས་ལ་ཡོངས་གྲགས་ཤུགས་ཆེན་པོ་མ་འགྲོ་ཡ་གི་ཐབས་ལམ་ཅིག་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། ལགས་སོ། འདི་དང་འབྲེལ་ནས་ད་རིང་གི་ལས་རིམ་འདི་ད་ག་རང་མཇུག་སྒྲིལ་ཞུ་གི་ཡིན། ཨ་ནི། ཟླ་བ་ལགས་ནས་དེ་རིང་དུས་ཚོད་བཏོན་ནས་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།